ཨ་རིའི་བོད་དོན་ཁྲིམས་འཆར་ལ་ཨ་རིའི་སྲིད་འཛིན་མཆོག་གིས་མཚན་རྟགས་བསྐྱོན་པ་དང་། ཨ་རིའི་ཁྲིམས་སུ་གཏན་འབེབས་བྱུང་བའི་རྗེས་ལ་ཡ། བོད་མི་གནས་ཡུལ་ས་གནས་ཁག་ཚང་མའི་ནང་དགའ་སྟོན་རྟེན་འབྲེལ་ཞུ་བཞིན་ཡོད་པ་ནང་བཞིན། དེ་རིང་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ལ་ཆ་མཚོན་པ་ཡིན་ན། བོད་མི་རྣམས་གཞིས་བྱེས་རྒྱལ་བའི་ཕོ་བྲང་དུ་འདུ་འཛོམས་གནང་རྗེས། སྤྲོ་སེམས་རབ་ཏུ་འཁོལ་བའི་སྒོ་ནས་དགའ་སྟོན་རྟེན་འབྲེལ་ཞུ་བ་དང་ཆབས་ཅིག་ཨ་རིའི་གཞུང་དམངས་ཡོངས་ལ་ཐུགས་རྗེ་ཆེ་ཞུ་བའི་བྱེད་སྒོ་གཟབ་རྒྱས་སྤེལ་དང་སྤེལ་བཞིན་ཡོད་པ་རེད། ཨ་ནི་ཨ་རིའི་གཞུང་རེད་བ། དེ་ག་ནང་བཞིན་སྲིད་འཛིན། དེ་ག་ནང་བཞིན་གྲོས་ཚོགས་གོང་འོག་གི་འཐུས་མི་རྣམ་པ་ཚང་མ་ལ་ད་ལྟའི་གི་ཆ་ལ་ཨ་ནི་བོད་དོན་གྱི་ཐོག་ལ་ཨ་ནི་འདི་འདྲའི་གི་རྒྱབ་སྐྱོར་ཚད་མཐོ་པོ་བསྟན་པ་འདི་ལ་རྣམ་འགྱུར་སྟོན་ཡ་ཅིག་རེད་བ། ཁོང་རྣམ་པས་ཀྱི་ཨ་ནི་འདི་འདྲའི་སྐུ་ལས་བསྐྱོན་པ་འདི་ལ་ང་ཚོའི་ངོས་ནས་བཀའ་དྲིན་དྲན་པའི་ཐོག་ནས་ཨ་ནི་འདི་འདྲའི་གི་ཨ་ནི་ཐུགས་རྗེ་ཆེ། Thank you, the government of United States, leading by President Joe Biden. Thank you so much for supporting the Tibetan Act resolution. Thank you so much. བོད་ནང་གི་བོད་མི་ཚོ་ད་ད་ལྟ་བར་དུ་རྒྱ་མི་བཙན་གནོན་དྲག་གནོན་གྱི་འོག་ལ་བཞུགས་བསྡད་པ་རེད་དེ། ཉག་བཙན་གནོན་ནང་ལ་བསྡད་པ་རེད། ད་ད་ལྟ་ང་ཚོ་པས་ཕྱི་རྒྱལ་ཨ་མི་རི་ཀ་ཐུགས་རྗེ་ལ་རྒྱལ་ཁབ་ཆེ་ཤོས་དེ་གི་རྒྱབ་སྐྱོར་བྱས་རེད། ད་ཚང་མ་སེམས་ཁྲལ་དགོས་མ་རེད། ད་ང་ཚོ་ཚང་མ་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་སྐུ་ཚེ་ཐང་གི་ཐོག་ནས་ང་ཚོ་མཉམ་འཛོམས་ཡོང་བའི་གི་རེ་བ་ཡོད། ཁྱེད་རང་ཚོ་སེམས་ཁྲལ་བྱེད་དགོས་མ་རེད། རྒྱ་གར་ལུང་པ་ཡོད་མཁན་བོད་མི་ཚོ་གི་ཉིན་མཚན་དུས་དྲུག་གི་བསམ་བློ་ཞིག་བཏང་ཐུབ་ཡོད་རེད། སེམས་ཁྲལ་རྩ་བ་ནས་དགོས་མ་རེད། ད་ལྟ་བར་དུ་ང་རང་ཚོ་ད་མི་ལོ་60་ལྷག་ཙམ་འགྲོ་གི་རེད། དེའི་ནང་ལོགས་ནས་ད་ང་ཚོ་ད་རྒྱལ་ཁབ་སུ་གང་ཅིག་གིས་ང་ཚོ་ད་བོད་རང་བཙན་གཙང་མ་རེད་ལབ་ནས་ད་ངོས་ལེན་ཡོད་མ་རེད། ད་ཐོག་མ་དང་པོ་རྒྱལ་ཁབ་སྟོབས་ཆེན་དེ་འདྲས་ཅིག་གིས་ང་ཚོ་ནི་ངོས་ལེན་བྱས་མཚན་རྟགས་བཀོད་བྱེད་དུས་སྐབས་སུ་ནི་ད་དེ་ཧ་ཅང་གི་ལོ་རྒྱུས་ལྡན་པ་ཅིག་དང་ཅིག་རིན་ཐང་ལྡན་པ་ཅིག་ནི་དུས་ནམ་ཡང་ད་བོད་མི་མི་རབས་ནས་མི་རབས་ལ་ནི་ཅིག་ལོ་རྒྱུས་ཀྱི་རིན་ཐང་ཆེན་པོ་ཅིག་རེད་བསམ། མ་འོངས་པ་ཨ་ནི་ཡོ་རོབ་གྲོས་ཚོགས་ནང་ལ་དེ་འདྲའི་ཅིག་ཁྲིམས་འཆར་གཏན་འབེབས་ཡོང་ཡས་ཀྱི་དངོས་གནས་རེ་བ་བཟང་པོ་ཞིག་བརྒྱབ་བསྡད་ཡོད། དེ་དང་དེ་བཞིན་གྱི་ད་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཉེ་བའི་ཆར་ནས་ཞབས་པུས་གཤག་བཅོས་གནང་ནས་རོ། ཞབས་པུས་གཤག་བཅོས་ལེགས་པོ་གྲུབ་ནས་ཨ་ནི་ད་ག་ནང་བཞིན་གྱི་ཞབས་ཐང་ལ་འདུག་སོ་སོ་སྒེར་རང་ཉིད་འདུག་ཕེབས་ཡོད་པ་དེ་གཏམ་བཟང་ཧ་ལས་པ་རེད་བ། མ་འོངས་པ་ད་དེ་ལས་མང་ང་ཅིག་གཏམ་བཟང་ཡོང་ཡས་ཅིག་གི་ང་རང་ཡིད་ཆེས་བྱེད་པ་ནང་བཞིན་གྱི་ཨ་ནི་ཅིག་ཡང་ནས་ཡང་དུ་གཏམ་བཟང་ཡོང་ཡས་ཀྱི་རེ་བ་འདི་འདྲ་ཅིག་ཞུ་བསྡད་ཀྱི་ཡོད། ཐེངས་འདིའི་བྱེད་སྒོ་དེ་ནི་སྦེལ་ཀོབ་ས་གནས་དབུ་མའི་ལམ་གྱི་གཞོན་ནུ་ལྷན་ཚོགས་དང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཐུན་མོང་ནས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། དེ་དང་ཕྱོགས་མཚུངས་ལྷོ་ཕྱོགས་བོད་མིའི་གཞིས་ཆགས་གཞན་ཁག་གི་ནང་ལ་ཡང་དགའ་སྟོན་གྱི་ཐུགས་རྗེ་ཆེ་ཞུའི་ལས་འགུལ་གྲ་སྒྲིག་གནང་བཞིན་པ་རེད་འདུག། ཨ་རིའི་གཞུང་ལ་ཐུགས་རྗེ་ཆེ་དང་། ༸གོང་ས་མཆོག་